བཀྲ་ཤིས་བདེ་ལེགས། ཨོ་དེ་ནས་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་སོ་7མའི་སློབ་ཚན་གྱི་སློབ་ཐུན་གསུམ་པ། ཨ་ནི་རྩ་བའི་ཚིགས་བཅད་གསུམ་པ། ཨ་ནི་དལ་འབྱོར་རྙེད་དཀའ། འོ་ད་འདིའི་སྐོར་ལ་ཨ་ནི་ང་ཚོ་འགྲེལ་བཤད་མདོར་བསྡུས་ཅིག་རྒྱག་ཡ་དེ་བྱས། ད་དང་པོ་དེ་རྩ་བའི་ཚིག་བྱས་པ་ཡིན་ན། ཨ་ནི་འདི་འདྲ་རེད་བ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། རང་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་རེད་བ། ཨ་ནི་ད་འདི་ག་རེ་ལབ་དགོས་རེད་ལབ་ན། ཨ་ནི་ང་ཚོ་དལ་བ་བརྒྱད་དང་འབྱོར་བ་10ཚང་པའི་ཨ་ནི་གྲུ་གཟིངས་ཆེན་པོ་དེ། ག་རེ་གི་གྲུ་གཟིངས་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་ང་ཚོ་འཁོར་བ། འཁོར་བ་དེ་ནི་སྡུག་བསྔལ་གྱི་རྒྱ་མཚོ། འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་རྒྱ་མཚོ་དེ་ཕར་བརྒལ་ཡ་ལ་ཨ་ནི་གྲུ་གཟིངས་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཨ་ནི་ད་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་10ཚང་པའི་མིའི་ལུས་རྟེན་དེ་ཨ་ནི་དེ་འདྲ་གི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་བརྒལ་ཡ་གི་ཨ་ནི་གྲུ་གཟིངས་རེད། འདི་འདྲ་བའི་གྲུ་གཟིངས་ཨ་ནི་གལ་ཆེན་པོ་འདི་ཧ་ཅང་ཐོབ་དཀའ་བ་འདི་ཐོབ་པའི་སྐབས་འདི་ལ། རང་དང་གཞན། རང་གཞན་གཉིས་ཆ། ཨ་ནི་འདི་འདྲ་བའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་བསྒྲལ་ཡའི་ཆེད་དུ། བསྒྲལ་ཡ་གི་ཆེད་དུ། ཨ་ནི་ཉིན་དང་མཚན་དུ། ག་རེ་ལབ་རེད་ཟེར་ན་དུས་རྟག་ཏུ་ལབ་དགོས་རེད་ད། ཉིན་གང་དང་མཚན་མོ་ཟེར་འདྲ་བོ། ཡང་ཅིག་དགོང་དག་དང་ཕྱི་དྲོ་བསྡད་བསྡད་ནས་འགྲིག་གི་རེད་ཟེར་འདྲ་བོ་དེ་འདྲ་མ་རེད་བ། ད་དུས་རྟག་ཏུ། གཡེལ་བ་མེད་པར་ལབ་དུས་སྒང་ལ། ཨ་ནི་ནམ་ཡང་མ་བྱས་པ་བྱས་དུས་ཚོད་འཕྲོ་བརླག་མེད་པ། དུས་ཚོད་དམ་འཛིན་བྱས་ནས། ཨ་ནི་ག་རེ་བྱེད་དགོས་རེད་ལབ་ན་ཉན་སེམས་སྒོམ་ལབ་ཀྱི་ཡོད་རེད། ཉན་ལབ་དུས་སྒང་ལ་ང་ཚོ་ཐོས་པ། ཆོས་ཉན་པ། བླ་མ་གི་རྩ་ནས་ཡིན་ན་འདྲ། སོ་སོ་དཔེ་ཀློག་བརྒྱབ་ན་ཡིན་ན་འདྲ། གང་ལྟར་ཆོས་ལ་ཉན་པ། བསམ་ལབ་དུས་སྒང་ཉན་བཞག་ཡ་གི་ཆོས་དེ་ལ་བསམ་བློ་ཡང་ཡང་བཏང་། དེའི་དོན་དག་ལ་བསམ་བློ་བཏང་། བསམ་བློ་བཏང་པ་ཡིན་ན། ཨ་ནི་སེམས་ནང་ལ་ཨའོ་ད་དེ་ལབ་ཀྱི་ཡོད་རེད་བ་བསམ་བསམ་གི་སོ་སོ་ལ་གདེང་འདྲ་བོ་ཆུང་ཆུང་ཅིག་རྙེད་ཡོང་གི་རེད་བ། ད་འདི་རྙེད་ཚར་བའི་རྗེས་ལ་དེའི་དོན་དག་དེ་སྒོམ། སྒོམ་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་མིག་བཙུམ་ནས་བསྡད་ནས། ཨ་ནི་མར་གདན་ཁྲི་འདྲ་བོ་ཅིག་སྒང་ལ་བསྡད་ནས། ཨ་ནི་སྒོམ་རྒྱག་དགོས་ཡ་དེ་འདྲ་མ་རེད། སྤྱིར་བཏང་སྒོམ་ལབ་ན་དེ་འདྲ་རེད་དེ། འདི་སྐབས་ནས་སྒོམ་ལབ་ཡ་དེ་གོམས་པ་བྱས་པ། དཔེ་ཆ་བཞག་ན་བྱང་ཆུབ་ཀྱི་སེམས་འདྲ་བོ་ཅིག་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་ལབ་ན་རྩ་བ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་རེད་བ། ཡིན་ཙང་སྙིང་རྗེ་གི་གོ་དོན་འདྲ་བོ་ཅིག་ཐོས། ཉན། སྙིང་རྗེ་གི་གོ་དོན་ལ་བསམ་བློ་བཏང་། ཨ་ནི་ད་སྙིང་རྗེ་ལབ་ན་འདི་འདྲ་ཅིག་ཡིན་ས་རེད། བྱང་ཆུབ་ཀྱི་སེམས་ལབ་ན་འདི་འདྲ་ཅིག་ཡིན་ས་རེད་བསམ་བསམ་ཅིག་སེམས་ལ་སྐྱེས་སོང་ན། འགྲོ་ནས་ལག་ལེན་བསྟར་ན། ད་གཞན་ལ་སྦྱིན་པ་བཏང་ན་འདྲ། བསམ་གཏན་སྒོམ་ན་འདྲ། ཨ་ནི་བརྩོན་འགྲུས་བརྩམས་ནས་གཞན་ལ་རོགས་པ་བྱས་ན་འདྲ། འོ་དེ་ཚོ་ཚང་མ་སྒོམ་རེད། སྒོམ། གོམས་པ་བྱས་པ། གོམས་པ་བྱས་པ། གོམས་པ་བསྟེན་པ། གོམས་བཅུག་པ། སོ་སོ་ལ་གོམས་གཤིས་དེ་འཇགས་བཅུག་པ་དེ་ལ་སྒོམ་ཟེར་གྱི་ཡོད་རེད། ཉན་སེམས་སྒོམ་པ། རྒྱལ་སྲས་ལག་ལེན་ཡིན། ད་རྒྱལ་སྲས་ལག་ལེན་ཟེར་ན། ད་ང་ཚོ་སྔོན་མ་ནས་འགྲེལ་བཤད་བརྒྱབ་ཚར་རེད། རྒྱལ་སྲས་ལབ་ན་བྱང་ཆུབ་སེམས་དཔའ། རྒྱལ་བ་ལབ་ན་སངས་རྒྱས། དེ་གི་སྲས་ལབ་ན་བྱང་ཆུབ་སེམས་དཔའ། ལག་ལེན་ལབ་ན་ཉམས་ལེན། བྱ་བ། བྱ་བ་དངོས་སུ་སྒྲུབ་པ། འོ། རྒྱལ་སྲས་རྣམས་ཀྱི་ལག་ལེན་ནམ། ཡང་ན་རྒྱལ་སྲས་རྣམས་ཀྱི་ཉམས་ལེན་རེད། འོ་ང་ཚོ་ཡང་དེ་བྱེད་དགོས་རེད་ཟེར་གྱི་ཡོད་རེད། འོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།